ཨོ་ད་དེ་རེད་ཆུ་རྒྱག་ལས་དེ་ཡ་ཆུ་རྒྱག་ད་དེ་དེ་རེད་བི་ར་བྷུ་མི། བི་ར་བྷུ་མི་ཆུ་རྒྱག་ལས་དེ་བི་ར་བྷུ་མི། ཆུ་རྒྱག་ས་ཆུ་མིག་དེ་ཚོ་ཡག་པོ་དེ་ཡ། ཆུ་རྒྱག་ལས་དེ། ཆུ་རྒྱག་ས་ས་ཆ་དེ་ཡག་པོ་འདུག་ས་ཆ་དཔེ་ཡག་པོ་འདུག་ད་དེ། འདི་སྤུ་གུ་རྒྱག་ས་རེད་འདི་མི་ཆེ་རྒྱག་ས་ཡ་ཆུ་རྒྱག་ས་འདི་འདྲ་འགྲོ་བ་རེད། ད་ཆུ་ཚོད་1་ལ་སྒོར་མོ་200་རེད་ཤག་ཆུ་ཚོད་1་ལ་སྒོར་མོ་200་རེད། ད་ཕོ་གསར་ཚང་མ་ཆུ་མ་ཡིན་ལ་ས། ད་དེ་ཚང་མ་ཆུ་མ་ཡིན་ལ་སོང་། ད་དེ། ཆུ་ཡའི་རྒྱག་ས་སྐྱིད་པོ་འདུག་ར། ཧང་སང་ཤ་ཆུ་དེ། ཆུ་རྒྱག་ས་ཡའི་སྐྱིད་པོ་འདུག་ཕྱི་རྒྱལ་འགྲོ་བ་ནི་ཆུ་རྒྱག་ས་པར་རྒྱག་ཆེད་མེད་འདི་ལ་ཁུ་ཤིར་ད། ཕྱི་རྒྱལ་འགྲོ་བ་ནི་ཁུ་ཤིར་ད། ད་ཆོམ་མ་ཡ་དཀོན་མཆོག་ཆོམ། ང་ཡིན་ན་ང་ཆུ་མ་ཡིན་ལ་ས། ད་ཆོམ་ཆོམ། དབང་གྲགས་ད་དཀོན་མཆོག་ཆོམ་ཡ་ལ་ས། ཐྲི། ཨོ་ཡེ་ཚོགས་ཆོམ་སྐྱེ། དཀོན་མཆོག་ཡེ་ཚོགས་ཆོམ། ཝའོ། ཡེ་སྐྱིད་པོ་བཏང་ས་དཀོན་མཆོག་ཝའོ། སྐྱིད་པོ་བཏང་སྐྱིད་པོ་སྐྱིད་པོ། ཡེ་ཚོགས་ཆོམ་དཀོན་མཆོག་ས། ཚོགས་ཆོམ། ཆོམ་ཆོམ་ཆོམ། ཆོམ་ཆོམ། ཨོ་གཏིང་རིང་པོ་ཞིག་རེད་པར་ད་གཏིང་རིང་པོ་ཡོད་ཙམ་མེད་ཟེར། ད་དཀོན་མཆོག་ཆོམ་ད་ཀུན་བཟང་། ཆོམ། ཨོ། ཡིན་གྱི་ད་ཆོམ་ཆོམ། ཨ་མ་ཆུ་གི་སེ་ཡག་པོ། ཆུ་ཏིས་ཏིར་ཞིག་ཡ། ཆུ་གྲང་མོ་མི་འདུག་ཆུ་དྲོ་འཇམ་འདྲ་བོ་རེད་ཤག་ཚང་མ་ད་ཆུ་ནང་སྐྱིད་པོ་བཏང་ཤག་དེ། འདི་ཡུ་རུ་སྐྱིད་པོ་བཏང་ཡིན་ཕོ་གསར་དང་ཚང་སྐྱིད་པོ་བཏང་འདུག་འདུག་ལེ་ད། ངོ་སྐྱིད་པོ་བཏང་གི་འདུག་ལེ་ད། སྐྱིད་པོ་བཏང་གི་འདུག་ལེ་ད། ད་ཚང་མ་ཁྲ་ནི། ཚང་མ་ཁྲ་ནི་ད། ཨ་འཇིགས་མེད་ཆོམ། ཆོམ་ཆོམ་འཇིགས་མེད། ཨོ། འདི་ང་ཚོ་ཡོད་ནི་མིན་ན། ཇོ་ཇོ་ཤེས་རབ་ཆུང་བ་རེད། ཨེ་ཀེ་ཤེས་རབ་007། ཨོ། ཨ་མ་ཡག་པོ་ཞིག་འགྲོ་སོང་ད། ཨེ་སྐྱིད་པོ་འདུག་གས། ད་དེ་འདྲ་ས་ཆ་སྐྱིད་པོ། ད་ཡིན། འདི་ལ་རུམ་འདི་ཚོ་དཔེ་ཡག་པོ་འདུག་ར། ཆུ་གི་ཟས་ཡག་པོ་འདུག་ཅེས་ག་རེ་ག་རེ་འདི་ལ། རུམ་འདུག་ཟ་ཁང་ཡོད་ར། ཟ་ཁང་འདུག་བར་འདུག་བར། ཚང་མ་འདུག་དཔེ་ཡག་པོ་འདུག་ས་ཆ། ཁུ་སིམ་པོ་འདུག་ཆུ་ཚོད་2་ལ་སྒོར་མོ་200་ལ་ཟ། སྒོར་མོ་200་ལ་སོང་། སྔོན་ཆད་རེད་སྔོན་ཆད་རེད་ས་ཆ་གཞན་པར་འགྲོ་ཡ་རེད་ས་ཆ་མིང་ག་རེ། པ་རམ་པ་ར། པ་རམ་པ་ར་བ་ཊར་པེ་ར་ཌའི་སི། པ་རམ་པ་ར་བ་ཊར་པེ་ར་ཌའི་སི་ཚང་མ་བན་རེད་ཤག་དེ་ད། ལཱསི་ཕའི་ནལ་བི་ར་བྷུ་མི་ལེ་བི་ར་བྷུ་མི། བི་ར་བྷུ་མི་is best. ཝའོ་ཉ་རོ་རྒྱག་འདུག་ད་ལྟ། ཧ་དེ་ཁོ་སིང་ལ་ཡིན་ཟེར་ད། དཀོན་མཆོག་ད། ད་ཨེ་ཤེ་ཅམ་མེ་ན་འགྲོ་ཡིན་ཟེར་ད་ཁོ་དེ་ཧོ། ཧོ། ཡ་ཡ་ཚོ་ཚོར་སྐད། ཡ་ཡ་ཚོ་ཆོམས། ཨ་མ་མ་མ། ཡ་ཡ་སྐད་གྲགས། ཡ་ཡ་སྐད་གྲགས། མི་ཤེས་མི་ཤེས། མི་ཤེས་མི་ཤེས་ལ། མི་ཤེས་མ་པེ་མ་ཞེ་བོ་ཞིག་སྐད། ཆུ་ན་སྐད་ཆུ་ན། ཆུ་ན་ལྡེམ་ནི་སྐད་ད་ག་རེ་སྐད་བཏང་སྐད། ཆུ་ན་ལྡེམ་འགྲོ་དུས་ཚུར་ཤོག་ད། ཚུར་ཤོག་ད་ཆུ་ན་ལྡེམ་ནི། ཝེ། Let's go. ཆུ་འདེམས་འགྲོ་དུས་ཡོ། དངོས་གནས། ཡ་ཆུ་འདི་བ། གཅིག་གཉིས་གསུམ་ཡ། ཆོམ་ཆོམ་ཆོམ་ད་སྐད་གྲགས་ཆེན་པོ་ཞིག་སླེབས། ཡ། ཨེ་ཇི་མེ་ཤོག་མཚམས་ཀྱི། ཇི་མེ་ཆུ་ཀྱི། ད་ལས་སོ་ཧི་རོ་ཅིག་ཡ། མི་ཚེ་སྐྱིད་པོ་བཏང་གི་འདུག་ལེ་ད། ཚེ་ཡག་པོ་རྒྱག་པར་ལྟ་བ་ཡ་ཆུ། ཚང་མ་ས་ས་ས་རྒྱག་པ་ཆགས་འདུག་ད་ད། ཨེ་ཇི་མེ་ཀྱི། ཡ་ཆོམ་ཧི་མ། ཡ་ཡ། ཡ། སྨན་མང་པོ་བླུགས་དང་། ཅིམ་ཅིག་སྐྱིད་པོ་བཏང་ཤག་ད་ཕ་ས་ཚང་མ་ཆུ་གི་འདུག་སྟེ། ཝའོ། ང་ད་ཁོང་ཆུ་སྐྱེ་དེ་ཞིག་རྒྱ་གར་དང་ཆུ་ལ་སྨན་འགྲོ་ཞུ་ལུགས་པའི་ཟ་སྨན་འགྲོ་འགྲོ་ག་ཡིན་ནམ། ང་འདི་འདྲས་སུ་ཁོང་ཚོ་ཆུ་སྐྱེ་དེ་ཞིག་ད་འདི་སྐྱིད་པོ་བཏང་དེ་ཞིག་ད། འདི་ག་ལ་མ་གཟུགས་པོ་ལ་མ་ཟ་གཙང་ས་ཚང་མ་ཡོད་ལ་ཟེར། འདི་མ་གཅིག་ཁོ་ར་རྒྱ་གར་དུ་ལྟ་བ། ད་ཁོང་ཚོ་རྩེད་མོ་རྩེ་དེ་ཞིག་མ་ཞིག་བར། གཏིང་ལུང་མི་འདུག་གཏིང་ལུང་མ་བྱེད་ན་མི་འདུག་འདི་བྱས་ནས་ཡག་པོ་འདུག་ཨོ་ད་འདི་རི་སོར་རེད། རི་སོར་བི་ར་བྷུ་མི་རི་སོར་ར། འདི་ནང་ལ་ཆུ་རྐྱལ་ས་བསྡད་འདུག་ང་ཚོ་ཆུ་རྐྱལ་ཚར་ཡིན་རོ། འདི་ལ་ག་རེ་ཡོད་ས། ཇི་མི་ཆུ་འདྲ་གཅིག་ཡོད་ས། ཇི་མི་ཆུ་ག་རེ་ཡོད་ད་འདི་ལ། ཨ་བ། འདི་རྩེད་མོ་རྩེ་ཡག་པོ་འདུག་འདི་ནི་ཕར་འགྲོ་གི་ར། འདི་ལ་སྤུ་གུ་རྩེད་མོ་རྩེ་དཔེ་ཡག་པོ་འདུག་རོ། རི་སོར་རེད་ཤག यहाँ का रिसोर्ट बहुत बढ़िया है। འདི་རྩེད་མོ་རྩེ་ས། ཝའོ། འདི་གླང་ཆེན་ཞིག་འདུག་གླང་ཆེན། ཡ་ཡི་ཞེད་སྣང་ཚ་པོ་གི་གླང་ཆེན་དང་གླང་ཆེན། ཨོ་གླང་ཆེན་དང་ཞེད་སྣང་ཚ་པོ། Oh my God གླང་ཆེན་དེ། གླང་ཆེན་ཞིག་འདུག་ཨ་འདི་འདྲ་མར་འགྲོ་ཕ་ཡི་ཚང་མ་རུམ་རེད་ཡ། ཀ་དམ་པ་ལས་ཞིག་འདུག་རུམ་རེད་ཕ་ཡི་ཚང་མ་རུམ། དེ་ལ་ཟ་ཁང་ཡོད་དེ་ལ་ཟ་ཁང་། ཟ་ཁང་ཡོད་རེད། ཨ་ནི་མཚན་ལ་གཞས་འདྲ་བོ་འདི་འཁྲབ་གི་རེད་ཡ། དཔེ་སྐྱིད་པོ་ས་ཆ་ཡ། འདི་ལ་རྩེད་མོ་རྩེ་ས་ཡོད་རེད་ཕ་ཕ་གི་ལ། ང་ཚོ་ཆོས་ཤེས་མ་ཤེས་གི་ཡིན་རོ། ད་ང་ཚོ་འདི་འདྲ་མར་འགྲོ། སྡོད་ས་ཞིག་ཟ། འཆམ་འཆམ་བྱས་ཡིན་འདི་འདྲ་མར་ཡར་ཟེར་འགྲོ། ད་ག་རེ་ཁྱད་མེད་དོ། ཁྱེད་རྣམ་པ་ལ་ལྟད་མོ་སྟོན་གིན་སྟོན་གིན་བྱེད་རོ། ཨ་ནི་ངས་ཁྱེད་རྣམ་པ་ལ་ལྟད་མོ་སྟོན་གིན་སྟོན་གིན་བྱེད་རོ། ཨ་འདི་ང་དང་འཇིགས་མེད་ཆོས་སྒྲོན་ག་འདྲ་བྱུང་འཇིགས་མེད་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་ད་ལོ་གུང་སེང་ག་འདྲ་བྱུང་སོང་། དེ་སྐྱིད་པོ་འདུག་ད་རྒྱ་གར་སྐྱིད་པོ་འདུག་ཨ་སྐྱིད་པོ་འདུག་འོ་ནི་རེད། ད་རྒྱ་གར་སྐྱིད་པོ་ཞེ་དྲག་ཡོད་རེད་ཡ། ད་ང་ཚོ་འདི་མར་འཆམ་འགྲོ་ཡོད། ཨ་ནི་ད་ནང་ང་ཚོ་འདི་ཆུ་ལ་ཆུ་ཚོད་1་ལ་སྒོར་མོ་200་ལ་ཟེར་རོ། ཆུ་རྒྱས་ཚར་ཡོད་རོ། ཨ་ནི་ཁ་ལག་ཟ་ན་ཁ་ལག་ཟ་ཡ་འདུག་དེ་ང་ཚོ་མར་འགྲོ་ཡ་ཡིན་རྒྱལ་ས་ལ། ཀུ་ཤ་ན་གར་འགྲོ་ཡ་རོ། ཀུ་ཤ་ན་གར་འགྲོ་ཁ་ལག་འགྲོ་ཟ། འདི་ས་ཆ་དེ་མིང་བི་ར་བྷུ་མི་ལ་ཡོད་རེད། བི་ར་བྷུ་མི། ཨ་ནི་ང་ཚོ་བེ་ལ་ཀུ་པེ་ནས་ཐག་ཉེ་བོ་རེད། འདི་ནས་མར་ཕར་ལོག་འགྲོ་ཡ་རོ། ངས་ས་ཆ་ག་འདྲ་འདུག་སྟོན་གི་འདུག་བྱེད་རོ། ད་དེ་ནི་སར་ག་འགྲམ་ལས་སོ་ནི་སར་ག་ད་ང་ཚོ་འཆམ་འཆམ་ལས་པ་ད་དེ་རིང་མ་ཕྱིན་ཆུ་སྐྱེལ་རོ། ད་ཚུར་ལས་ནི་སར་ག་ད་རྒྱ་གར་ཁུ་ཤེར་ད་ལ་མོ་ཊ་གང་ད་ག་རྒྱ་ཤི་ད་རྒྱ་གར་དེ་ཁུ་ཤེར་ད་ཝའོ། ནི་སར་ག་འགྲམ་ཁ་ཤི་ད། རྒྱ་མི། ཁོ་ད་ལྟ་ཡག་པོ་འགྲོ་པ། ད་དེ་རིང་ང་ཚོ་བི་ར་པན་གྱི་བུ་མཉམ་ཐུག་ག་འགྲོ་རེད། ང་ཁོ་དེ་དེ་སི་ལེ་སི་བི་ཟི་རེད། མ་འགྲོ་ང་ཚོ་མ་འགྲོ། ཚོ་མ་འགྲོ་ཞོར་ལེ། ནི་ས་ག་འགྲམ་ལེར་ད་ཡོ། ཡོང་ས་ཕ་ནི་ཕ་འགྲོ། ང་ཚོ་ལེའུ་ཇིར་དོན་ལེ། Saravana Bhavan, South Indian, North Indian, Jain food. Okay. ನಮಸ್ಕಾರ ಅಣ್ಣ. ಏನ್ ಸಮಾಚಾರ? ಸಮಾಚಾರ ಈಗ ಸಮಾಚಾರ ಏನಿಲ್ಲ. ಎಲ್ಲಿ ಹೋಗ್ತೀನಿ? ಈಗ ನಿಸರ್ಗ ಧಾಮ್ ಹೋಗ್ತಾರೆ. ನಿಸರ್ಗ ಧಾಮ್ ಹೋಗ್ತಾರೆ, ನಿಸರ್ಗ ಧಾಮ್. ನಿಸರ್ಗ ಧಾಮ್ ಹೋಗ್ತಾರೆ. ನಿಸರ್ಗ. ನಿಸರ್ಗ ಧಾಮ. ངས་དེ་རིང་བུ་མོ་འགྲོ་ཡ་རེད་ད་འཇིགས་མེད་ཆོས་སྒྲོན་ར། དེ་རིང་བུ་མོ་གནམ་ལ་ཕེབས་རེད་རེད་ད་དེ་ཐག་པ་རེད་ལ་སོང་མོ། དེ་ཐག་པ་འགྲོ་ཡ་ལ་སོང་ད་ད་གྲ་སྒྲིག་བྱེད་དེ་ཞིག་ཡ་སྒོར་མོ་100་རེད་ཞིག་ད་ཅིག་ལྟའོ་ག་འདྲ་འགྲོ་གི་འདུག་ཡ། All the best. All the best. All the best. སིང་ང་ཡིན་ཟེར་ད་མོ་རྗེས་ལ་ཨོ་ལིམ་པིག་འགྲོ་ཆ་ས་རེད་ཡ། འཇིགས་མེད་ཆོས་སྒྲོན་བློ་ཁོག་དེ་གས་ང་ཚོ་ཚང་མ་སྐྲག་སོང་སུ་ཅིག་འགྲོ་ཐུབ་ཀྱི་མ་རེད་ད་ད་མོ་འགྲོ་ཡ། མོ་གཅིག་པོ་རེད་ད། མོ་འགྲོ་ཡ་རེད་ལེ་ད། नहीं नहीं वही है। हाँ वही है। ཤོ་མི་ཤོ་ལེ་ཐོག་ཁ་རྒྱུག་ཨ་ཕ། ཐོག་ཁ་ཤོ་ལེ། All the best. All the best. བློ་ཁོག་ཡོད་དང་འོ་ད། ཊ་རའི་མར་མོ་ཅེ། ང་ད་འགྲོ་དུམ་ཁྱོད་འགྲོ་ཡ་མེད། ཝའོ། ཧེ་བློ་ཁོག་དེ་གས། དེ་འདྲ་ལེགས་མ་ར་པ་ཕོན་འགྲོ་ཁྱེད་མེད་ལབ་ཁྱེད་མེད་ཡག་ཤོས་རོ། ཨ་ཅེ་མི་ཤེས་འདྲ་རེད་ལེ་ད་མོ། एंडिंग पे पैर को उठाना। ཕ་གིར་མི་ཡོད་ར་ལ། ऐसा रहेगा आपका पैर एंडिंग पे, इसको स्ट्रेट करना। Sit down like a chair. གཅིག་གཉིས་གསུམ། Like a chair, like a chair. Sit, sit, come. This part you have to keep back side. Back. Ready? Hands leave it. ཡ་འགྲོ་རེད། ཨེ་ལི་ཡ་པ་ལས་ས་མ་ད། ལོ་པའི་ཅི་མི་ཤེས་རེད། ཝའོ་ཧེ་ལོ། ལས་ས་སེ་ད། ཧེ་ལོ་གོ་དེ་ག་སུ་ཅི་འགྲོ་ཐེ་མ་འགྲོ་ད་ནེག་སི་ལས་རེད། ནེག་སི་ཀུན་བཟང་འགྲོ་ཡ་རེད་ལ་ད་ཀུན་བཟང་སྐྲག་གི་འདུག་ད་ཧ་ཏེ་ཏེ་ཤེས་མི་འདུག་ཀུན་བཟང་། སེ་བ་ལི་ལི་ཞུ་ལོ་ཁོ་ཁྲ་ཤེ་བར་གི་ད་ངས་འདི་གང་འགྲོ་གི་ཅི་སོ། དཀོན་མཆོག་སྦྱིན་བདག་དེ་རང་ང་། དཀོན་མཆོག་སྦྱིན་བདག་དེ་འགྲོ་ཡ་ཡིན་ར་ཡ། དཀོན་མཆོག་སྦྱིན་བདག་ཡིན་ལ་ཟེར་དེ་ཚང་མ་ཕྱི་མ་སེ་ཁོ་ཁྲིད་ལ་ཚང་མ། ཚོགས་ནས་སྦྱིན་བདག་དཀོན་མཆོག་རེད། आराम से फुल फ्री फ्री। ད་ཁོ་འགྲོ་ཡ་རེད་ད། པོ་འགྲོ་ཡ་རེད་ལས་ད་ཕོ་གསར། རྩམ་པ་གཅིག་པུ་འགྲོ། ཨ་ནི་མི་ཤ་ཨ་ནི། ཨོ། All the best. All the best. All the best. Next time ཤོག་དཀོན་མཆོག་བར་བར་ཤོག་ད་ཡོ། आपको डायरेक्ट तो इधर से, इधर से, इधर से पकड़ सकता है। इनको छोड़ के भी जा सकते हैं। अच्छा, छोड़ के नहीं गिरेगा ना? नहीं गिरेगा, बिल्कुल। एक मिनट, एक मिनट, सब बताएगा। हाँ, ओके। उसके बाद आप ऊपर टच करने को नहीं है, इधर टच करने को नहीं है रनिंग पे। ओके। अगर इनकेस मैं आपको इधर से एंडिंग पे आपका दोनों पैर आप ऐसा सीधा करना है, उठाना है ऊपर। आप फ्लोर पे जा रहे हो, ओके? ओके। और एक बात बोल रहे हैं, मैं इधर से पुश करेगा आपको, आप उधर जाने के टाइम विंड आएगा, too much wind आया तो आपको रिटर्न पुल करेगा। अच्छा। तब ये डेड हो गया, रुक गया, आप एंडिंग पे रुक गया बोले तो आप ये केबल पकड़ सकते हैं। अच्छा, ओके। नहीं तो आप रिटर्न आएगा। Okay. Okay. Running पे पकड़ने को नहीं है, कंफर्टेबल बैठो, रेडी? पैर को सीधा सीधा करना आगे। ཀུན་བཟང་འགྲོ་ཆིག་རེད་དང་པོ་རྒྱག་འགྲོ་ཅི་སོ་ཨ། ད་འགྲོ་མ་ཁར་ཀུན་ཅི་སུམ་ཁར་སི་ཟེར། ཁར་སྐེ། ཁར་སོ། དེ་དེ་དེ་ཁར་ཁར་སི་ཏོ། थोड़ा स्टक हो गया ना। नहीं, नहीं, हो गया। अंदर गया। अंदर स्टक नहीं है तो फिर चला जाएगा। करना खाजी ना दिख। 100 ರೂಪಾಯಿ ಕೊಡು ಫಸ್ಟ್, 100 ರೂಪಾಯಿ ಕೊಡು ಇಲ್ಲಿ. ಅಣ್ಣ ಏನು, ಅಣ್ಣ ಏನು, ಅಣ್ಣ? ಫಸ್ಟ್ 100 ರೂಪಾಯಿ ಕೊಡು. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།